ད་ད་ལྟ་ང་ཚོ་ད་རིང་གི་བརྗོད་གཞི་གཉིས་པའི་ཐོག་ལ་གྲོས་གླེང་ཞུ་གི་ཡིན། ད་རིང་གི་བརྗོད་གཞི་གཉིས་པ་དེ་ཅེཀ་སྤྱི་མཐུན་རྒྱལ་ཁབ་ནང་དུ་ཡོད་པའི་བོད་ཁང་གི་ངོ་བོ་དང་དམིགས་ཡུལ། ལས་འཆར་སོགས་ཀྱི་སྐོར་ལ་བཅར་འདྲི་ཞུས་པ་ཞིག་རྒྱང་སྲིང་ཞུ་ཡ་ཡིན། དགེ་བཤེས་ཡེ་ཤེས་དགའ་བ་ལགས་ནི་དགུང་ལོ་10་ལ་བོད་ནས་རྒྱ་གར་ལ་ཡར་ཕེབས་ཏེ་འབྲས་སྤུངས་བློ་གསལ་གླིང་ལ་ཡར་སློབ་གཉེར་གནང་བ་དང་། དེ་རྗེས་ས་རཱ་མཐོ་སློབ་དང་མཚན་ཉིད་གྲྭ་ཚང་སོགས་ལ་རིམ་པས་སློབ་གཉེར་གནང་བའི་རྗེས་ལ་ཡང་གོང་ས་མཆོག་གི་སྐུའི་མཛད་རྣམ་རྩོམ་སྒྲིག་ཚོགས་ཆུང་གི་ནང་ལོ་7་ཕྱག་ལས་གནང་ཡོད་པ་དང་། དེ་ནས་2016་གི་ལོར་དབྱིན་ཡུལ་ལ་སློབ་སྦྱོང་དུ་ཆེད་ཕེབས་དང་། 2017་ནས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ནང་མཐོ་སློབ་ཞིག་ལ་སློབ་སྦྱོང་དང་། རྒྱལ་ཁབ་དེའི་ནང་བོད་ཀྱི་ཁང་པ་ཞེས་པའི་ཆོས་དང་རིག་གཞུང་བསྟི་གནས་ཁང་དེའི་གསར་འཛུགས་སོགས་ཀྱི་ཐོག་ལ་འགན་བཞེས་གཙོ་བོ་བཞེས་བཞིན་པ་རེད། ཁོང་ལ་བཅར་འདྲི་ཞུས་པ་གསན་རོགས་གནང་། ང་ཚོའི་ལས་རིམ་འདི་ནང་ཕེབས་པར་ཐུགས་རྗེ་གནང་དང་འཚམས་འདྲི་ཞུ་མཁན་དགེ་བཤེས་ལགས། ལགས་སོ། ཐུགས་རྗེ་གནང་། བོད་ཁང་འདི་ཟླ་ཉིན་གསར་དུ་བཙུགས་གནང་བ་ཅིག་རེད། ལགས། བོད་ཁང་དེ་ད་དངོས་སུ་གསར་དུ་བཙུགས་ཡ་དེ་ན་ནིང་ཟེར་ན་ད་ལོ་འདི་གི་ལོ་འགོ་ཕྱི་ཟླ་2་པ་ནས་དངོས་སུ་འགོ་བཙུགས་པ་རེད། ཡིན་པ་ཡིན་ན་ཡང་ད་ཀྱི་བརྒྱུད་རིམ་འདྲ་པོ་དེ་ཕྱི་ལོ་2010་མན་2011་གི་ད་ལྟ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ལ་ཡ་དེ་ནས་དུས་འཁོར་དབང་ཆེན་ཐེངས་33་པ་གནང་བའི་སྐབས་སུ། དེ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་འཁྲུངས་སྐར་དུས་ཆེན་གྱི་མཛད་སྒོ་གི་ཐོག་ལ་ཡ་དེ་ནས་ཐུགས་བསྐྱེད་དམ་བཅའ་གསུམ་གྱི་སྐོར་ལ་ཡ་བཀའ་སློབ་ནན་ཏན་ཞིབ་པོ་ཅིག་ཕེབས་གནང་བ་དང་། སྐབས་དེ་ད་ལྟ་དེ་ང་ཚོ་གི་དེ་བོད་ཁང་གི་ལས་གཞི་རེད་དེ། སྐབས་དེ་དུས་ད་ལྟ་དེ་ལིང་ཧྭ་ཕའུན་ཌེ་ཤན་ཟེར་ཁོ་ཚོ་ཚོགས་མི་དེ་ཚོ་ཕ་གིར་སླེབས་བསྡད་ཡོད་དེ། ང་ཚོ་དེ་སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་གསུམ་སྐོར་ལ་ཡ་འདུག་སེ་ཅིག་བགྲོ་གླེང་འདྲ་པོ་ཅིག་དེ་ནས་དེ་དང་མཉམ་དུ་མ་འོངས་པ་བྱས་ཙང་བོད་ཁང་དེ་འདྲ་ཅིག་བཙུགས་ཡ་གི་འདུག་སེ་ཅིག་རིམ་པ་ཡོང་སྟངས་དེ་2014་ནས་འདུག་སེ་ཅིག་སླེབས་པ་རེད། དེ་ནས་2015་ལ་ཡ་ཁོང་ཚོ་དེ་ང་ཕ་གི་པ་རག་ལ་ཡ་དེ་ནས་བོད་ཁང་བཙུགས་པ་ཡིན་ན་ས་ཆ་གི་གནད་འགག་ག་འདྲས་ཆགས་དགོས་ཡོད་མེད་དང་། གནས་སྟངས་ག་རེ་ཆགས་དགོས་ཡོད་མེད་དང་། དེ་འདྲས་ཀྱི་ལྟ་ག་ཡོང་དགོས་ཀྱི་ཡོད། འདུག་སེ་ལབ་པ་ནང་བཞིན་2015་ང་ཕར་ཕྱིན་དེ་རིགས་ཆགས་དུས་ཙམ་པ་ལ་ས་ཆ་གི་གནད་འགག་རེད། ཨ་ནི་གང་ཅིའི་ཆ་ནས་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཆགས་བསྡད་ཤག་གང་ཡིན་ཟེར་ན་ས་ཆ་དེ་ཡང་ཕ་གི་གི་རྒྱལ་ས་རང་གི་ནང་ལོགས་ལ་ཡ་ཅིག་དེ་ནས་ཅིག་འགྲུལ་བཞུད་དང་གང་ཅི་གི་ཆ་ནས་གནས་སྟངས་གང་ཅིའི་ཆ་ནས་སྟབས་བདེ་པོ་ཆགས་བསྡད་ཤག་དེ་ནས་ལོ་འདི་གི་ལོ་འགོ་ལ་ཡ་དེ་ནས་དངོས་སུ་ང་ཕ་གི་བཅར་བྱས་བྱས་ནས་བོད་ཁང་དེ་དངོས་སུ་འགོ་བཙུགས་འདི་རེད་ཞུས་པ་རེད་ལགས། བོད་ཁང་དེ་ད་ལྟ་ཨ་རི་ནང་ཆ་བཞག་པ་ཡིན་ན་ཨ་མི་རི་ཀ་ལ་ཡ་བོད་ཁང་གཅིག་ཡོད་རེད། འཇར་མ་ནི་ཆ་བཞག་པ་ཡིན་ན་འཇར་མ་ནི་ལ་བོད་ཁང་གཅིག་འདུག་སྤྱིར་བཏང་ད་ད་ལྟ་པ་རག་ལ་དགེ་བཤེས་ལགས་བཞུགས་སའི་བོད་ཁང་ཡོད་རེད། བོད་ཁང་དེ་ངོ་བོ་དེ་ག་རེ། སྤྱིར་བཏང་ཕྱི་ལོགས་ལ་ཡ་ཆོས་ཚོགས་མང་པོ་ཞིག་འདུག་མང་པོ་ཆོས་ཚོགས་དེ་ཚོ་དང་གཅིག་མཚུངས་ཅིག་རེད། བོད་ཁང་གི་ངོ་བོ་དེ་གཙོ་བོ་དེ་ག་རེ་རེད། ད་བོད་ཁང་དེ་ང་ཚོ་དེ་བྱས་ཙང་བོད་ཁང་ཟེར་དུས་ནང་ཤ་རྒྱུན་ལྡན་ང་ཚོ་ག་རེ་བསམ་བཏང་དགོས་ཟེར་ན། བོད་ཁང་དེ་བོད་དོན་རྒྱབ་སྐྱོར་ཚོགས་པ་ལས་ལྷག་ཙམ་ཅིག་དང་ཆོས་ཚོགས་ལས་ལྷག་ཙམ་ཅིག་ག་རེ་ཟེར་ན་བོད་ཁང་ཟེར་ཡ་དེ་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ས་ཅིག་དང་སློབ་སྦྱོང་བྱེད་ས་ཅིག་དང་། དེ་ནས་བོད་དང་བོད་ཀྱི་ཆོས་དང་རིག་གཞུང་ལ་ཡ་ཕར་ཨ་ནི་རོགས་སྐྱོར་བྱེད་ས་ཤུགས་ཡོང་ནས་ཨ་ནི་དེ་འདྲས་ཀྱི་ལས་འགུལ་སྤེལ་ས་འདྲ་པོ་ཅིག་གནད་འགག་ཆེན་པོ་ཅིག་གི་ཨ་ནི་ག་རེ་ཟེར་དགོས་རེད། སྒྲིག་འཛུགས་འདྲ་པོ་ཅིག་ཆགས་བསྡད་ཡོད་ལགས། བོད་ཁང་ལ་ཡོང་སྟངས་འདི་ད་བོད་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ཅིག་ངོས་ནས་ཕེབས་ཡོད་རེད། དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ཅིག་ངོས་ནས་བཙུགས་གནང་གི་ཡོད་རེད། དེ་ག་འདྲ་རེད། ད་ལྟ་བོད་ཁང་ཡོད། ད་ལྟ་ང་ཚོ་གི་ད་གོང་དུ་གསུངས་པ་ནང་བཞིན་གྱི་བོད་ཁང་འགའ་ཤས་ཡོད་རེད། འཛམ་བུ་གླིང་ནང་ལོགས་ལ་ཡ། ནས་དཔེར་ན་ལྡི་ལི་བོད་ཁང་འདྲ་པོ་ཆ་བཞག་པ་ཡིན་ན་ནས་སྐྱབས་མགོན་རིན་པོ་ཆེ་ད་ལྟ་དེ་དགའ་ལྡན་ཕོ་བྲང་ནས་མར་ཅིག་ཐད་ཀར་གྱི་ཐོག་ནས་བཙུགས་བཞག་རྒྱུ་ཅིག་ཆགས་འདུག་གི་འདུག་བ། དེ་མ་ཡིན་མཁན་དེ་ཚོ་བྲིས་ཏེ་དཔེར་ན་ང་ཚོ་གི་བོད་ཁང་འདྲ་པོ་ཆ་བཞག་པ་ཡིན་ན། དེ་ནས་ཁོང་ཚོ་དེ་བོད་ཁང་བཙུགས་ཡག་གི་འཆར་གཞི་འདྲ་པོ་ཅིག་བཏིང་ཚར་དུས་ཙམ་པ་ལ་ཁོང་ཚོ་ཚུར་རྡ་རམ་ས་ལ་ཡ་ཚུར་ཕེབས་ཤོག་ཞུས་པ་ནང་བཞིན་གྱི་ཨ་ནི་རྡ་རམ་ས་ཚུར་ཕེབས་དུས་ཙམ་པ་ལ་སྐྱབས་མགོན་རིན་པོ་ཆེ་ལ་ཡ་དེ་ནས་མཇལ་བཅར་ཞུས། ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་བོད་ཁང་གི་སྐོར་ལ་ཡ་སྙན་སེང་ཆ་ཚང་ཡ་ཞུས་ནས། ཨ་ནི་སྐྱབས་མགོན་རིན་པོ་ཆེ་བྱས་ནས་སྐྱབས་མགོན་རིན་པོ་ཆེ་ད་དེ་དཔེ་གལ་ཆེན་པོ་ཞེ་པོ་འདུག་ལྷག་པར་དུ་ཅེཀ་གི་ནང་ལོགས་ལ་ཡ་ཅེཀ་སྤྱི་མཐུན་རྒྱལ་ཁབ་ལ་ཡ་དེ་འདྲའི་ཅིག་དགོས་ཡ་གི་ཧ་ཅང་གི་གནད་འགག་ཆེན་པོ་ཆགས་འདུག་ཟེར་ནས། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་དེ་འདྲའི་གི་བཀའ་ཕེབས་པ་འདི་རེད་ཆགས་འདུག་གི་རེད་དང་། ལགས་སོ། ད་དགེ་བཤེས་ལགས་ངོ་སྤྲོད་གནང་བ་བཞིན་ཁོང་ཚོ་གསུང་དུས་ད་ཕྱི་རྒྱལ་གྱི་ནམ་རྒྱུན་རྒྱུན་དུ་བོད་དོན་ཐོག་ལ་ཐུགས་སྣང་ཡོད་མཁན་དང་ཁོང་ཚོ་གསུང་གི་ཡོད་རེད་བ། ལགས་ལགས། ལགས། ཨ་ནི་བོད་ཁང་གིས་ད་རྒྱུན་དུ་ལས་འཆར་གནང་བསྡད་ཡ་དེ་གཙོ་བོ་དེ་ག་རེ་ག་རེ་གནང་གི་ཡོད་རེད། ལགས། ད་བྱས་ཙང་བོད་ཁང་གི་དམིགས་ཡུལ་འདྲ་པོ་དེ་ད་སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་ཀྱི་དམ་བཅའ་གསུམ་དེ་ལ་ཡ་གོ་རྟོགས་སྤེལ་ཡ་དང་རྒྱུན་སྐྱོང་བྱེད་ཡ་དེ་དམིགས་ཡུལ་དེ་གསུམ་རེད། དམིགས་ཡུལ་དེ་གསུམ་གྱི་ཐོག་ལ་ཡ་ལས་འཆར་འདྲ་པོ་གསུམ་དེ་ག་རེ་རེད་ཟེར་ན། རིག་གཞུང་བརྗེ་ལེན་བྱེད་ཡ། བོད་པའི་ཆོས་དང་རིག་གཞུང་དང་། དེ་ནས་ནུབ་ཕྱོགས་པའི་རིག་གཞུང་བར་ལ་བརྗེ་ལེན་བྱེད་ཡ། དེ་འདྲ་གཅིག་ཆགས་འདུག་དེ་ནས་གཉིས་པ་དེ་ག་རེ་ཆགས་དགོས་འདུག་ཟེར་ན། ད་ལྟ་དེ་ཤེས་ཡོན་གྱི་ཐོག་ལ་ཡ་རོགས་སྐྱོར་བྱེད་ཡ། དེ་ནས་གསུམ་པ་དེ་ག་རེ་རེད་ཟེར་ན་མ་འོངས་པ་ལ་ཡ་ད་ལྟ་གི་ བཙན་བྱོལ་གྱི་ནང་ཙམ་མ་ཡིན་པར་བོད་ནང་ལོགས་ལ་ཡ་དེ་ནས་ཆོས་དང་དེ་ནས་འཕྲོད་བསྟེན་ལ་སོགས་པ་དེ་འདྲའི་གི་དེ་ནས་རོགས་སྐྱོར་བྱེད་ཡ་ལ་སོགས་པ་དེ་འདྲའི་གི་འཆར་གཞི་ཟེར་ན་མི་འདུག་དམིགས་ཡུལ་ཟེར་ན་མི་འདུག་དེ་འདྲ་ཆགས་འདུག་གི་ཡོད་རེད། དེ་ནས་དང་པོ་དེ་ད་ལྟ་དེ་རིག་གཞུང་རྒྱུས་ལོན་བྱེད་ཡ་གི་ནང་ལོགས་ལ་ཡ་དཔེར་ན་ད་ལྟ་ང་ཚོ་པ་རག་གི་ནང་ལོགས་ལ་ཡ་བོད་ཁང་ནང་ལོགས་ལ་ཡ་བདུན་ཕྲག་གཅིག་ལ་ཡ་དཔེར་ན་བོད་ཡིག་འཛིན་གྲྭ་གཉིས་བྱས། ནང་ཆོས་འཛིན་གྲྭ་གསུམ་བྱས། དེ་ནས་སྒོམ་གྱི་འཛིན་གྲྭ་གཅིག་བྱས། འོ་དེ་འདྲ་ཆགས་འདུག་གི་ཡོད་རེད། བོད་ཡིག་འཛིན་གྲྭ་ཆ་བཞག་པ་ཡིན་དང་པོ་དེ་ལ་བོད་ཡིག་འཛིན་གྲྭ་གཅིག་མ་གཏོགས་ཡོད་མ་རེད་དེ། ད་ད་ལྟའི་ཆ་ལ་ཡ་བོད་ཡིག་འཛིན་གྲྭ་གཉིས་བཙུགས་དགོས་ཡ་གི་ག་རེ་ཟེར་ན་བོད་ཡིག་སྦྱང་མཁན་མང་རུ་མང་རུ་ཁོ་རང་ཚོ་མི་མང་རུ་མང་རུ་ཆགས་འགྲོ་གི། ད་ལྟའི་ཆ་ལ་ཡ་ཕལ་ཆེར་མི་18་19་ཙམ་ཅིག་ཆགས་འགྲོ་གི་འདུག་ཨ་ནི་ད་ག་ནང་བཞིན་གྱི་ནང་ཆོས་རེད། སྒོམ་ཉམས་ལེན་བྱེད་མཁན་རེད། འོ་དེ་འདྲས་ཀྱི་དེར་བྱེད་དུས་ཁོ་རང་ཚོ་ག་རེ་ཟེར་ན་བོད་པའི་ཆོས་དང་རིག་གཞུང་ལ་ཡ་དགའ་ཞེན་དང་། ད་བོད་པའི་ཆོས་དང་རིག་གཞུང་ཟེར་དུས་ད་སེམས་པ་དཔེ་ཞི་བ་ཞི་བདེ་བཟོ་ཡ་འདྲ་པོ་ཅིག་དང་། སེམས་ནང་ལ་དཀའ་ངལ་སེལ་ཐུབ་ཡ་འདྲ་པོ་ཅིག་དང་། ད་ནི་བོད་ཡིག་སྦྱང་དགོས་དོན་དེ་ཡང་ལ་ལ་དེ་ནི་བོད་པའི་ཆོས་དང་རིག་གཞུང་དང་ནང་ཆོས་ཡ་སྦྱང་འདོད་ཡོད་པ་ཅིག་དང་། འགའ་ཤས་ཡང་མ་འོངས་པ་ལ་སྐད་སྒྱུར་ཡོད་པ་འདི་འདྲ་སྐད་སྒྱུར་གནང་ཡ་འདི་འདྲ་ཅིག་ཡང་འགའ་ཤས་རྡ་རམ་ས་ལ་ཕར་ཕྱིན་ལོ་གཉིས་གསུམ་ཙམ་ཅིག་བོད་ཡིག་དང་ནང་ཆོས་སྦྱངས་བྱས་ཡང་ཚུར་སླེབས་བསྡད་མཁན་དེ་རེད་འདུག་ཡང་ཁོང་ཚོ་ལ་ཡ་ཁོང་ཚོ་ཡང་དེ་འདྲ་བྱས་ནས་མུ་མཐུད་ནས་ཡང་སྦྱང་ཡག་གི་འདོད་པ་འདྲ་ཞིག་འདུག་དེ་ཡིན་དུས་ཕ་གི་ལ་ཡ་བྱས་ཙང་གོང་དུ་ཞུས་པ་ནང་བཞིན་གྱི་ཅེཀ་གི་མི་མང་དེ་ལུང་པ་གཞན་དང་མ་འདྲ་བ་དམིགས་བསལ་གྱིས་གོང་ས་མཆོག་ལ་ཡ་དགའ་ཞེན་དང་བོད་པའི་ཆོས་དང་རིག་གཞུང་ལ་ཡ་དོ་སྣང་ཡོད་མཁན་དམིགས་བསལ་གྱིས་ཆགས་ཀྱི་འདུག་དེ་ཕ་གི་ལ་ཡ་ཆོས་ཚོགས་འདྲ་པོ་དང་དེ་འདྲའི་འདྲ་པོ་གང་ཡང་མི་འདུག་གང་ཡིན་ཟེར་ན། ཕྱོགས་གཅིག་ནས་ཡང་རྒྱུ་མཚན་མང་པོ་ཡོད་རྒྱུ་དེ་ཡང་ཕྱོགས་གཅིག་ནས་ལུང་པ་དེ་ཏོག་ཙམ་ཅིག་ཆུང་ཆུང་འདྲ་པོ་ཅིག་དང་དེ་འདྲའི་ཅིག་ཐོག་ནས། ད་ལྟའི་ཆ་ལ་ཡ་བྱས་ཙང་དེ་འདྲའི་ཅིག་ཡོད་པ་ཡིན་ན། ཨ་ནི་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཐུབ་ཡ་གི་ཧ་ཅང་གི་དགེ་མཚན་ཆེན་པོ་འདྲ་པོ་ཆགས་འདུག་གི་འདུག་ལགས། ད་དགེ་བཤེས་ལགས་གོང་ལ་ངོ་སྤྲོད་གནང་བ་ནང་བཞིན་རེད། ད་བོད་ཁང་ལ་ཡ་ཕེབས་མཁན་དེ་ཚོ་མང་ཆེ་ད་འཛིན་གྲྭ་སྦྱང་གནང་མཁན་ཡིན་ནའི་རེད། སྒོམ་སྐྱོན་མཁན་རེད། ད་དེ་ཚོ་གང་ག་ཅེཀ་རང་གི་མི་མང་ཚོ་རེད་པ། ལགས། ད་ཅེཀ་ཡིན་པ་ཡིན་ན་ད་བོད་དོན་ཐོག་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་མཁན། ལྷག་དོན་དུ་ད་སྲིད་འཛིན་དམ་པ་ཝཱ་སི་ལ་ཧ་ཝེལ་ཡིན་ན་ད་བོད་དོན་ཐོག་ལ་ཞེ་དྲག་གི་རྒྱབ་སྐྱོར་གནང་མཁན་དང་། གོང་ས་མཆོག་དང་ཐེངས་མང་མཇལ་འཕྲད་གནང་མྱོང་མཁན་ཅིག་རེད་པ། རེད་རེད། དགེ་བཤེས་ལགས་རྣམ་པ་ཚོ་ཕ་གིར་བཞུགས་པའི་སྐབས་སུ་ལ་ཡ། ཅེཀ་གི་སྲིད་འཛིན་དང་པོ་དང་གོང་ས་མཆོག་གི་འབྲེལ་ལམ་དེ་ཚོས་མི་མང་ནང་ལ་ཡ་བག་ཆགས་རེ་ཅིག་ག་རེ་བཞག་གནང་འདུག་བོད་དོན་ཐོག་ལ་མཁྱེན་རྟོགས་ལ། རེད། ད་ཕ་གི་ལ་ཅིག་དངོས་སུ་ཕ་གི་ལ་ཡ་བཅར་དུས་ཙམ་པ་ལ་ཅིག་ན་སྤྱིར་བཏང་གོང་དུ་ཞུས་པ་ནང་བཞིན་གྱི་ད་བོད་པའི་ཆོས་དང་རིག་གཞུང་དང་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་ལ་ཡ་ཅིག་ག་རེ་ཟེར་གུས་བརྩི་དང་དགའ་ཞེན་ཟེར་ཡ་དེ་རང་བཞིན་ཐོག་ནས་ཡོད་བསྡད་མཁན་དེ་རེ་ཆགས་འདུག་གི་འདུག་དེ་ངས་དཔེ་མཚོན་ཅིག་ཞུས་པ་ཡིན་ན། ད་ཉི་མ་གཅིག་ད་ང་ཕ་གིར་བསྡད་དུས་སྐབས་སུ་དེ་ནས་གཟའ་སྤེན་པ་གཅིག་ལ་ཡ་ང་འདུག་སེ་ཅིག་ད་ལྟ་ཁོང་ཚོ་ཕ་གིར་ས་འོག་མེ་འཁོར་ནང་འགྲོ་དགོས་རེད་པ། ང་ལ་ད་ལྟ་དེ་ལོ་གཅིག་ག་གཅིག་གི་ད་ལྟ་དེ་ད་ཨོ་པན་ཀར་ཌི་ལབ་ཀྱི་འདུག་ད་ལྟ་དེ་འཛིན་བྱང་དེ་མེ་འཁོར་གྱི་འཛིན་བྱང་གཏུག་མ་དགོས་པ་བྱས་ལོ་གཅིག་ཁོ་རང་ད་ཉི་མ་གཅིག་འདུག་སེ་ཅིག་དྲན་པ་བརྗེད་བྱས་ནས་འདུག་སེ་བྱས་ནས་ད་ལྟ་དེ་མེ་ཊོ་གི་དེ་འདྲ་སླེབས་ནང་ལོགས་འཛུལ་དུས་ཙམ་པ་དེ་ནས་ཁོང་ཚོ་ད་ལྟ་ང་ཚོ་ཕ་གིར་འདི་ཡོད་མ་རེད། ཁ་ཐུག་ཁ་ཐུག་བདག་ཡོད་མ་རེད། ད་ཁོ་རང་ཊི་ཀེ་ཊི་ཁ་ཐུག་བཏོག་བྱས་ནས་དེ་ནས་ཁྱེར་འགྲོ་ཡ་རེད། དེ་ནས་བྱས་ཙང་ཁོང་ཚོ་ཕ་གི་ལ་ཡ་ཊི་ཀེ་ཊི་ད་ལྟ་དེ་འཛིན་བྱང་གི་སྟངས་འཛིན་བྱེད་མཁན་གྱི་མི་སླེབས་སོང་། ཁྱོད་རང་དེ་ཁྱེར་ཤོག་ཟེར་ནས། ང་ཧབ་དེ་ག་རེ་ཟེར་ན་དུག་ལོག་དེ་ལྗིད་པོ་རྒྱབ་བཞག་ཡོད་རེད་པ། དེ་བྱས་ཏེ་ང་དེ་དྲན་པ་བརྗེད་འདུག་པ། དྲན་པ་བརྗེད་འདིར་བྱས་ཏེ་ནས་ངས་ཁོང་ཞུས། ང་དེ་དྲན་པ་བརྗེད་བཞག་འདུག་ཞུས་ཡིན་པ། ཁོང་ད་ལྟ་དེ་ཅེཀ་སྐད་མ་གཏོགས་དབྱིན་ཇི་སྐད་འདྲ་པོ་སྐད་ཤེས་ཀྱི་མི་འདུག་ཨ་ནི་ཁོང་འདུག་ཟེར་ནས་མར་སྤོ་ཤོག་གསུང་གི་འདུག་ད་བོད་སུ་རྗེས་མ་དེ་ལ་མར་སྤོ་ཤོག་གསུང་གི་འདུག་ནས་བོད་སུ་མར་སྤོ་བ་ཡིན། ནས་མར་སྤོ་དུས་ཙམ་པ་ལ་ཡང་ཁོང་ཞུས་པ་ཡིན། ང་ད་ལྟ་དེ་ལོ་གཅིག་ག་གཅིག་འཛིན་བྱང་ཡོད། དེ་ནས་ད་ལྟ་དེ་པ་སི་པོར་དང་ཆ་ཚང་ཡོད། དེ་ཡིན་ན་ཡང་ད་ལྟ་དེ་ཁྱེར་ཡ་དྲན་པ་བརྗེད་ཤག་སང་ཉིན་དུས་ཚོད་ཡོད་པ་ཡིན་ན་ཁྱོད་རང་གི་ལས་ཁུངས་ལ་ཕར་བཅར་གི་ཡིན་དེ་རེད་ཞུས། ཁོང་དང་པོ་དེ་འདུག་སེ་ཅིག་ངོས་ལེན་བྱེད་ཀྱི་མི་འདུག་དེ་ནས་ཕྱིས་སུ་ད་ལྟ་མེ་འཁོར་དེ་འདུག་སེ་འགྲོ་ཚར་དུས་ཙམ་པ་ལ་ཁྱོད་རང་ག་ནས་ཡིན་ཟེར་གི་འདུག་ཁྱོད་རང་ཅིག་ག་ནས་ཡིན་ཟེར་ན་ང་བོད་པ་ཡིན་ཟེར་ཞུས་པ་ཡིན་པ། ཁྱོད་སྐྱབས་མགོན་རིན་པོ་ཆེའི་མི་ཡིན་པས་གསུངས་འདུག་ང་སྐྱབས་མགོན་རིན་པོ་ཆེའི་མི་ཡིན་ཟེར་ཡིན་པ། སློབ་མ་ཡིན་ཟེར། དེ་ནས་གཞི་ནས་དཔེ་གད་མོ་རྫིག་རྫིག་རེ་བྱས་ནས་དེ་ནས་ཚུར་ཕར་ལྟ་ཅིག་ད་ཁྱོད་རང་འགྲོ་ཞིག་གསུངས་འདུག་ཁོ་ང་སྐྱབས་མགོན་རིན་པོ་ཆེ་ཁྱེད་ཀྱི་ཐུགས་རྗེ་བཀའ་དྲིན་ཟེར་ན་མི་འདུག་ང་རང་ཚོ་གི་བོད་པའི་ཆོས་དང་རིག་གཞུང་དེ་ལ་བརྟེན་ནས་ང་ཚོ་བོད་པ་ཟེར་ཡ་དེ་དྲང་པོ་གཅིག་དང་བདེན་པ་བདེན་ཐུབ་གཅིག་དང་བླ་མ་དཀོན་མཆོག་གཅིག་དང་སྐྱག་རྫུན་མི་བཤད་མཁན། མི་ལ་ཕན་སེམས་བྱེད་མཁན། འོ་དེ་འདྲ་གཅིག་ཡིན་པ་དེ་ཁོ་རང་རང་བཞིན་ཐོག་ནས་ཚོར་བ་འདུག་བ། ལྷག་པར་དུ་ང་ཚོ་མཚམས་མཚམས་ལ་ཡ་འགྲེམས་སྟོན་འདྲ་པོ་ཅིག་འདི་རུ་འགྲོ་དུས་ཙམ་པ་མི་མང་པོ་ཅིག་ང་ཚོ་འཇུས་ནས་ཁྱོད་རང་འདྲ་པོ་མི་བོད་པ་དེ་ཚོ་ང་ཚོ་ལུང་པ་ནང་ལ་མང་པོ་དགོས་ག་ཚོད་དགོས་ཀྱི་ཡོད་ཟེར་གི་འདུག་བ། དེ་ག་ཅིག་ནས་ཟེར་ན་ང་རང་ཚོ་ཁོ་རང་ཚོ་གི་ག་རེ་ཟེར་ན། སྐྱབས་མགོན་རིན་པོ་ཆེ་ཐུགས་བཀའ་དྲིན་དང་བོད་པའི་ཆོས་དང་རིག་གཞུང་ལ་བརྟེན་ནས་ད་ཁོ་རང་ཚོ་ལ་ཡ་སེམས་ནང་ལ་ཞི་བདེ་འདྲ་པོ་ཅིག་སླེབས་ཀྱི་ཡོད་ས་རེད། དེ་ཡིན་དུས་དེ་འདྲའི་གི་ཐོག་ནས་བོད་པ་ལ་ཡ་དེ་ནས་རོགས་སྐྱོར་བྱེད་ཡ། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གིས་འཛམ་བུ་གླིང་ནང་ལོགས་ལ་ཡ་ཞི་བདེ་སྤེལ་ཡ། དེ་ནས་འཆམ་མཐུན་བཟོ་ཡ། ཆོས་ལུགས་འཆམ་མཐུན་དང་དེ་འདྲའི་གནད་དོན་མང་པོ་ཅིག་ལ་གཅིག་གི་ཐོག་ལ་ཡ་ ཡུ་ནི་ཝར་སལ་གྱི་དེ་འདྲའི་གི་གཅིག་གི་བདེ་སྡུག་ལ་ཡ་དགོངས་པ་རྒྱ་ཆེན་པོ་ཞེ་པོ་ཅིག་བཞེས་དུས་ཙམ་པ་ལ་དེ་འདྲའི་ལ་ཡ་ཁོང་ཚོ་གི་རིན་ཐང་ཆེན་པོ་ཞེ་པོ་ཅིག་ད་ལྟ་ཁོང་ཚོ་ནུས་པ་ནི་མ་སོང་ན་དེ་འདྲའི་གི་ད་བོད་པ་ཐོག་ལ་ཡ་སེམས་ཤུགས་བྱེད་ཡ་དང་དེ་འདྲའི་རོགས་པ་བྱེད་ཡ་གི་ད་ལྟ་ང་ནི་མ་སོང་ན་འདུག་སེ་ཡ་འབའ་བཞིན་པའི་སྐབས་སུ་རེད་དོ། ད་དེ་ང་ཚོ་གི་ག་རེ་བྱས་ནས་ཕར་ཡག་པོ་ཅིག་སྲུང་སྐྱོབ་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་འདྲ་པོ་ཅིག་མཐོང་གི་འདུག་ཞུ་ཡ་ཡིན། རེད། དགེ་བཤེས་ལགས་གསུངས་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་ན་ཅེཀ་ནང་ལ་ཡ་ཁྱོན་བསྡོམས་པས་ད་ཆིབས་བསྒྱུར་ཐེངས་མ་11་གནང་གྲུབ་འདུག་ལགས་ལགས། ད་ལྟ་གསུངས་ནང་བཞིན་ད་མི་མང་ནང་ལ་ཡ་༸གོང་ས་མཆོག་ཆིབས་བསྒྱུར་རེ་རེ་གི་སྐབས་སུ་མི་མང་ནང་ལ་བོད་དོན་ཐོག་ལ་མཁྱེན་རྟོགས་དེ་ཆེ་རུ་འགྲོ་ཡ་དང་། རྒྱབ་སྐྱོར་གྱི་རྣམ་པ་དེ་ཤུགས་ཆེ་རུ། དགེ་བཤེས་ལགས་ད་ལྟ་གསུངས་སོང་། མུ་མཐུད་ནས་ཉར་ཡ་དེ་གལ་ཆེན་པོ་འདུག་ད་ཅེཀ་གི་དབུ་ཁྲིད་ཚོ་ལ་འགྱུར་ལྡོག་ཐེབས་ཡོད་རེད། སྔ་མ་གི་སྲིད་འཛིན་དམ་པ་ཝཱ་སི་ལབ་ཧ་ཝལ་ནི་དགོངས་པ་རྫོགས་ཚར་བ། ད་ང་ཚོ་བོད་པ་ལ་ཆ་བཞག་ན་གྱོང་གུན་ཆེན་པོ་ཞིག་རེད་བ། དེ་རང་རང་མུ་མཐུད་ནས་ཉར་ཡ་ལ་ཅེཀ་མི་མང་ཚོ་གི་རྒྱབ་སྐྱོར་དེ་ཉར་ཡ་ལ་ད་དགེ་བཤེས་ལགས་རྣམ་པ་ཚོ་གི་ལས་འགུལ་མང་པོ་ད་ལྟ་ཆོས་དང་རིག་གཞུང་དྲིལ་བསྒྲགས་གནང་ཡ་ལ་སོགས་པ་གནང་གི་ཡོད་རེད། དེ་མུ་མཐུད་ནས་གནས་ཐུབ་ཡ་ལ་ག་རེ་གལ་ཆེན་པོ་གཟིགས་ཀྱི་འདུག་འོ་ད་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཞེ་པོ་རེད་ཤག་གང་ཡིན་ཟེར་ན། ང་རང་ཚོ་གི་ད་ལྟ་ངས་ག་རེ་བཤད་ཐུབ་ཀྱི་འདུག་ཟེར་ན། ང་རང་ཚོ་གི་ཁ་སང་ངས་རླུང་འཕྲིན་ཅིག་ལ་ཞུས་པ་ཡིན། ང་རང་ཚོ་གི་བོད་དོན་གྱི་ཐོག་ལ་ཡ་རྒྱབ་སྐྱོར་བྱེད་ཡ་ལ་ཡ། གཞུང་གི་ཐོག་ནས་རྒྱབ་སྐྱོར་བྱེད་མཁན། དེ་ནས་ཚོགས་པ་སྒྲིག་འཛུགས་ཀྱི་ཐོག་ནས་རྒྱབ་སྐྱོར་བྱེད་མཁན། དབུ་ཁྲིད་ཀྱི་ཐོག་ནས་རྒྱབ་སྐྱོར་བྱེད་མཁན། མི་མང་གི་ཐོག་ནས་རྒྱབ་སྐྱོར་བྱེད་མཁན་དེ་འདྲའི་གི་ཚན་པ་བྱས་པ་ཡིན་ན། མི་མང་གི་ཐོག་ནས་རྒྱབ་སྐྱོར་བྱེད་ཡ་ལ་ཚད་མཐོ་ཤོས་འདྲ་པོ་དེ་ཅེཀ་གི་མི་མང་རེད་བསམ། ངས་ཚིག་ཐག་ཆོད་པོའི་ཐོག་ནས་བཤད་པ་ཡིན་ན་ཕལ་ཆེར་འགྲིག་གི་ཡོད་པའི་བཟོ་འདྲ་ཅིག་ཆགས་འདུག་གི་འདུག་དེ་ཡིན་དུས་ཙམ་པ་ལ་ད་ལྟ་ག་རེ་ད་ང་ཚོ་ག་རེ་བྱས་ནས་ད་ལྟ་གོང་དུ་པ་སངས་དབྱངས་སྐྱིད་གསུངས་པ་ནང་བཞིན་རེད། མི་སི་ཊར་ཝཱ་སི་ལབ་ཧ་ཝལ་འདས་གྲོངས་ཕྱིན་ཚར་བ་རེད། ཨ་ནི་ད་ལྟའི་གི་སྲིད་འཛིན་དང་ད་ལྟའི་གི་གཞུང་གི་ངོས་ནས་ཡང་ཆེ་ག་རེ་ཟེར་ང་ཚོ་བོད་དོན་ཐོག་ལ་ཡ་དགོངས་པ་བཞེས་ཡ་དེ་ཏོག་ཙམ་ཅིག་བར་ཐག་དང་རིང་པོ་ཆགས་འདུག་གི་འདུག་བ། དེ་ཡིན་དུས་ཙམ་པ་ང་རང་ཚོ་དུས་ཚོད་ཉིན་ད་ལྟ་དེ་ཀྱི་སེམས་ཤུགས་ཁོ་རང་ཚོ་མི་མང་ལ་ཡ་སེམས་ཤུགས་ཡོད་པ་དེ་ཉར་ཚགས་དང་མ་འོངས་པ་འཕེལ་རྒྱས་བཏང་ཡ་དེ་ཐབས་ལམ་ཡག་ཤོས་དེ་ཤུགས་གཅིག་ནས་ཕ་གི་ལ་ཡ་ད་ལྟ་ནང་བཞིན་གྱི་དེ་འདྲའི་གི་ཁོ་རང་ཚོ་ལ་ཆོས་དང་རིག་གཞུང་གོ་རྟོགས་སྤེལ་ཡ་གི་དེ་འདྲའི་གི་ཚོགས་པ་སྒྲིག་འཛུགས་ཡོད་དགོས་ཡ་གི་གནད་འགག་ཆེན་པོ་ཡིན་པ། གཉིས་ནས་ང་རང་ཚོ་གི་དབུས་བོད་མི་གི་སྒྲིག་འཛུགས་ཀྱི་ལས་ཀྱི་སྣེ་མོ་བ་དེ་ཚོ་ཡང་སེ་ཡང་སེ་ཕ་གི་ལ་ཕེབས་བྱས་ནས་དེ་ནས་མི་མང་མཉམ་དུ་འབྲེལ་བ་བྱེད་ཡ་རེད། མི་མང་ཚོ་ལ་ཡ་ང་ཚོ་གི་གོ་རྟོགས་སྤེལ་ཡ་རེད། ཨོ་ད་དེ་ཚོ་ཁྲིད་དེ་དཔེ་མི་སྲིད་པའི་གལ་ཆེན་པོ་འདྲ་ཞིག་མཐོང་གི་འདུག་ལགས། ལགས་སོ། དགེ་བཤེས་ལགས་སྤྱིར་བཏང་བྱས་ན་ཅེཀ་རྒྱལ་ཁབ་འདི་ད་སྔོན་མ་དམར་ཤོག་འོག་ལ་བསྡད་མཁན་ཅིག་རེད་བ། ལགས་འོང་། ང་ཚོ་བོད་པ་ཡིན་ནའི་ད་དམར་ཤོག་འོག་ལ་དཀའ་ངལ་མྱངས་པ་ཅིག་གཅིག་པ་ཡིན་དུས་ཙམ་པ། དེའི་ཕྱོགས་ནས་ཕྱོགས་ད་ག་ཁོ་རང་ཆབ་སྲིད་ཀྱི་གནས་སྟངས་ཀྱི་ཕྱོགས་ད་ག་ཕྱོགས་ནས་མི་མང་དང་བོད་པའི་གནད་དོན་དེ་འབྲེལ་བ་དེ་ཏོག་ཙམ་ཐག་ཉེ་རུ་འགྲོ་ཡ་དེ་འདྲས་ཀྱི་ཚོར་སྣང་ཡོང་གནང་གི་འདུག་དགེ་བཤེས་ལགས་ཁོང་ཚོ་ཕྱག་ལས་ལགས་སོ། ད་དེ་སྲིད་པ་རེད་ཤག་ཁོ་རང་ཚོ་མི་མང་ལབ་གི་འདུག་ག་རེ་ཟེར་ན་ཁོ་རང་ཚོས་ད་གིན་གོང་དུ་པ་སངས་ཀྱིས་གསུངས་པ་ནང་བཞིན་གྱི་ལོ་40་ཙམ་གྱི་རིང་ལ་ཡ། དེ་ནས་ཨུ་རུ་སུ་གི་དམར་པོའི་གི་རིང་ལུགས་ལ་ཡ། དཀའ་ངལ་ཞེ་པོ་ཅིག་མྱངས་བྱས་དེ་གི་དཀའ་ངལ་ག་རེ་ཡོད་པ་ཁོ་རང་ཚོ་མྱོང་བ་འདུག་བ། དེ་ཡོད་དུས་ཁོ་རང་ཚོ་གསུང་གི་འདུག་ཡང་དེ་ཁྱོད་རང་ཚོ་དཀའ་ངལ་ག་འདྲ་ཡོད་པ་ཁོ་རང་ཚོ་ཧ་གོ་གི་འདུག་ཁོ་རང་ཚོ་ཨ་ནི་ད་ལྟའི་ཆ་ལ་ཡ་ཨུ་རུ་སུ་གི་དམག་ཤུགས་ནས་ཐར་ཚར་བ་རེད་དེ། ད་ཁྱོད་རྣམ་པ་ཚོ་ད་ལྟ་གི་དམར་པོའི་གི་དབང་སྒྱུར་འོག་ལ་ཡ་འདུག་བསྡད་དུ་ཡོད་རེད། དེ་ཡིན་པའི་ཆ་ནས་ང་རང་ཚོ་ཁྱོད་རྣམ་པ་ཚོ་ལ་གདུང་སེམས་མཉམ་སྐྱེད་བྱེད་ཡ་གི་དེ་འདྲའི་གི་ཁོ་ཚོ་གི་དེ་འདྲ་གསུང་གི་འདུག་དེ་འདྲའི་ཤུགས་གཞན་དག་ཅིག་ནི་ད་གིན་ཟེར་བ་ནང་བཞིན་གྱི་གཙོ་བོ་གི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་། དེ་ནས་བོད་པའི་ཆོས་དང་རིག་གཞུང་དང་འོ་དེ་འདྲའི་གི་ཐོག་ནས་ད་ཁོ་རང་ཚོ་ཐུགས་གནང་གི་འདུག་ལགས། ལགས་སོ། ཨ་ནི་དགེ་བཤེས་ལགས་ཀྱིས་ད་ཅི་ད་ངོ་སྤྲོད་ཅིག་གནང་སོང་། ཅེཀ་བོད་ཁང་དེ་ཕྱག་ལས་ལས་འཆར་ནང་ལོགས་ལ་ཡ། ད་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་གསུམ་གྱི་སྐོར་ལ། ལགས། གཙོ་བོ་གཅིག་ཕྱག་ལས་གནང་གི་ཡོད་གསུངས་སོང་བ། ལགས། དེ་ཚོ་མང་ཚོགས་ནང་ལ་དྲི་བ་ཁ་སོ་ར་ཁྱབ་བསྒྲགས་གནང་ཡ་ད་དེ་ཚོ་གནང་སྟངས་དེ་ག་འདྲས་གནང་གི་ཡོད་ན། ལགས་སོ་ལགས་སོ། ད་ལྟ་དེ་པ་སངས་ཀྱིས་ད་ལྟ་དེ་གི་ལན་མ་ཞུས་པའི་གོང་ལ་གཅིག་ལྷག་ཤག་ང་ཚོ་གིས་བྱས་ཙང་ལས་འཆར་གཉིས་པ་དེ་ལ་ཡ་ད་ཤེས་ཡོན་གྱི་རོགས་པ་བྱེད་ཡ་ཆགས་བསྡད་ཀྱི་ཡོད་འདུག་ཤེས་ཡོན་གྱི་རོགས་པ་བྱེད་ཡ་ད་ལྟའི་ཆ་ལ་ཡ་2015་ནས་བཟུང་སྟེ་ད་ལྟ་ང་ཚོ་གི་བུ་ཆེན་དགོན་པ་ཕུག་ལ་ཡ་དེ་འདྲའི་གི་རོགས་སྐྱོར་བྱས་དང་བྱེད་བཞིན་པ་རེད། དཔེར་ན་ན་ནིང་འདྲ་པོ་ཆ་བཞག་པ་ཡིན་ན་ཕ་གི་ལ་ཡ་ཁོ་རང་ཚོ་དགོན་པ་ཕུག་ལ་ཡ་དཔེར་ན་གུང་སེང་ལོ་ལྟར་རེ་བཞིན་ཟླ་བ་གཉིས་ཀྱི་གུང་སེང་ནང་ལོགས་ལ་ཡ་ད་གུང་སེང་འགྲོ་ཡ་མ་རག་པ་བྱས་ནས་ད་ཕ་གི་སློབ་གྲྭ་རང་ལ་ཡ་དེ་འདྲའི་གི་ལས་བསྡད་མཁན་སྤུ་གུ་60་ཙམ་ཅིག་འདུག་བ། ལོ་ལྟར་བཞིན་སྤུན་སྤུན་ཀྱག་མེད་པ་ཕ་མ་མེད་པ་བྱས་ནས་ད་ཁོང་ཚོ་ལ་ཡ་གུང་སེང་དང་གནས་སྐོར་ཁྲིད་ཡ་གི་ཆེད་དུ་ང་ཚོ་གི་ཁ་ཡོད་ལག་ཡོད་ཕ་གི་རོགས་པ་བྱས་པ་ཙམ་དུ་མ་ཟད་ཀྱི་དེ་རོགས་པ་བྱས་ཚར་གི་གཞུག་གུ་ལ་ཡ་དངུལ་ལྷག་མ་དེ་ཡང་ཁོ་རང་ཚོ་གི་རོལ་དབྱངས་དེ་རེད་ཡང་ཅིག་འདི་བྱེད་ཡ་གི་ག་རེ་ཟེར་དགོས་རོལ་དབྱངས་དེ་རེད། རོལ་ཆ་དང་རོལ་དབྱངས་ཡར་རྒྱས་བཏང་ཡ་དེ་རེད་ཡང་བྱུང་སོང་། ད་ག་ནང་བཞིན་གྱི་ང་རང་ཚོ་མ་འོངས་པ་ལ་ཤེས་ཡོན་གྱི་ཐོག་ནས་རོགས་སྐྱོར་བྱེད་ཡ་གཅིག་ལ་མ་འོངས་པ་ལ་ཡ་ད་ལྟ་ དེ་ཕ་གི་ཅེཀ་རི་པབ་ལིག་ནང་ལོགས་ལ་རེད། ད་ག་ནང་བཞིན་གྱི་ཡུ་རོབ་ཀྱི་ནང་ལོགས་ལ་ཡ་དེ་ནས་ཕ་གི་ལ་ཡ་སློབ་ཕྲུག་དེ་རེད། ད་ལྟ་དེ་ཡོང་འདོད་ཡོད་མཁན་སློབ་གྲྭ་ཁག་ལ་ད་མཐོ་སློབ་ཡུ་ནི་ཝར་སི་ཊི་ནང་ལོགས་སློབ་སྦྱོང་བྱེད་ཡ་འདོད་པ་ཡོད་མཁན་ད་ལྟ་ང་ཚོ་གི་སློབ་གྲྭ་ཁག་ལ་འགྲིམ་བཞིན་པ་ཙམ་དུ་མ་ཟད་པའི་གྲྭ་བཙུན་གྱི་སྐུ་ཞབས་དང་ཨ་ནེ་དེ་འདྲའི་ལོ་ཆུང་ཆུང་པས་དེ་ནས་སློབ་སྦྱོང་ལ་དོ་སྣང་ཡོད་མཁན་དེ་འདྲའི་མ་འོངས་པ་ཡང་དེ་འདྲའི་གི་ཚུར་ཡུ་རོབ་ནང་ལོགས་བྱས་འདུག་སེ་ཅིག་ཡུ་ནི་ཝར་སི་ཊི་ནང་ལོགས་ལ་ཡ་འདུག་སེ་ཅིག་སློབ་ཡོན་སི་ཀོ་ལར་ཤིབ་ལབ་ཀྱི་འདུག་བ། དེ་འདྲའི་གི་བྱེད་ཐུབ་ཡ་གི་དེ་འདྲའི་ཡང་འཆར་གཞི་ཡོད་ལགས། དེ་ནས་ད་ལྟ་པ་སངས་དབྱངས་སྐྱིད་ལགས་ཀྱིས་གསུངས་པ་ནང་བཞིན་ང་ཚོ་ད་ལྟ་ཉེ་ཆར་དེ་ང་ཚོ་བོད་ཀྱི་འགྲེམས་སྟོན་ཁང་ལ་ཡང་འབྲེལ་བ་ཞུས་ཀྱིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་དང་དམིགས་བསལ་གྱི་ཐུགས་བསྐྱེད་དམ་བཅའ་གསུམ་གྱི་སྐོར་ལ་ཡང་སྐུ་པར་གྱི་ལམ་ནས་མཛད་རྣམ་འགྲེམས་སྟོན་ཅིག་ཞུ་གི་ཡོད་རེད། ད་ད་ལྟའི་ཆ་ལ་ཡ་དེ་ནས་བོད་ཁང་ནང་ལོགས་འགྲེམས་སྟོན་ཞུ་དང་ཞུ་བཞིན་པ་དང་ལོ་འདི་གི་ལོ་མཇུག་བར་དུ་བོད་ཁང་ནང་ལོགས་ལ་ཡ་འདུག་སེ་འགྲེམས་སྟོན་མུ་མཐུད་ཞུ་ཡ་རེད། མ་འོངས་པ་ལ་ཡ་ཅེཀ་གི་གྲོང་ཁྱེར་ཆེ་ཁག་ནང་ལོགས་འདུག་སེ་ཕར་འགྲེམས་སྟོན་ཞུ་ཡ་དང་། མ་འོངས་པ་དེ་ནས་ཡུ་རོབ་པའི་ལུང་པ་གཞན་དག་དམིགས་བསལ་ཡང་མཚམས་མཚམས་ལ་ཡ་བོད་ཀྱི་དུས་སྟོན་ཟེར་ཡ་འདྲ་པོ་དང་ཧི་མ་ལ་ཡའི་དུས་སྟོན་ཟེར་ཡ་འདྲ་པོ་དང་ལུང་པ་ག་ས་ག་ལ་ཚོགས་འདུ་བྱེད་དགོས་འདུག་ཨོ་དེ་མཉམ་དུ་སྐྱབས་མགོན་རིན་པོ་ཆེ་ད་ནི་མཛད་པ་རྣམ་ཐར་མཛད་རྣམ་གྱི་འགྲེམས་སྟོན་དེ་འདུག་སེ་ཁྱེར་བྱས་ནས་འདུག་སེ་ཞུ་ཡ་དང་། དེ་དང་མཉམ་དུ་མི་མང་འདུ་འཛོམས་དེ་བྱུང་བའི་སྐབས་སུ་ང་ཚོའི་གི་སྒོ་ནས་སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་གསུམ་དེ་པར་རིས་ཀྱི་ལམ་ནས་འགྲེམས་སྟོན་ཞུས་པ་ཙམ་དུ་མ་ཟད་པའི་སྐྱབས་མགོན་རིན་པོ་ཆེའི་ཐུགས་བསྐྱེད་ཀྱི་དམ་བཅའ་གསུམ་དེ་ག་རེ་ཡིན་མིན། དེ་གནད་འགག་ག་རེ་ཆགས་ཡོད་དགོས་ཡོད་མེད། སྐྱབས་མགོན་རིན་པོ་ཆེ་ང་ཚོ་གི་ཞིབ་ཚགས་པོ་དེ་ཅི་རྒྱས་ཤིང་རྒྱས་པ་དེ་དང་ཇི་མ་ཇི་བཞིན་དེ་འགྲེལ་བཤད་རྒྱག་ཐུབ་ཀྱི་མ་རེད། དེ་ཡིན་ན་ཡང་ག་ལ་གང་ཐུབ་ཅིག་ད་སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་དང་པོ་དེ་འགྲོ་བ་མི་གཅིག་ཡིན་པའི་ཆ་ནས་དེ་ནས་འགྲོ་བ་མིའི་རིན་ཐང་གོང་དུ་སྤེལ་དགོས་ཡ། དེ་ནས་ནང་པ་གཅིག་ཡིན་པའི་ཆ་ནས་དེ་ནས་ཆོས་ལུགས་ཕན་ཚུན་མཐུན་སྒྲིལ་དགོས་ཡ། དེ་ནས་བོད་པ་གཅིག་དང་སྐྱབས་མགོན་རིན་པོ་ཆེ་གི་མཚན་གནས་ཅིག་ཡོད་པའི་ཆ་ནས་ཨ་ནི་བོད་པའི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་དེ་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ཐུགས་བསྐྱེད་ཀྱི་དམ་བཅའ་གསུམ་ཡིན་པ། ད་ལྷག་པར་དུ་ཐུགས་བསྐྱེད་དང་པོ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ནི་འགྲོ་བ་མིའི་རིན་ཐང་གོང་དུ་གཏང་དགོས་ཡ་གི་རྒྱུ་མཚན་ག་རེ་ཐུག་གི་ཡོད་མེད་དེ་ཕར་འགྲེལ་བཤད་བརྒྱབ་ནས། ད་གཙོ་བོ་ང་རང་ཚོ་གི་འཛམ་བུ་གླིང་ནང་ལོགས་ལ་ཡ་མི་དགོས་པའི་དཀའ་ངལ་མང་པོ་ཅིག་ཡོད་དེ་ཡོད་རེད། དེ་དཀའ་ངལ་མང་པོ་དེ་ཚོ་ཁྲིད་དེ་མི་གིས་བཟོས་བཞག་རྒྱུ་དཀའ་ངལ་རེད་གསུང་གི་ཡོད་རེད་བ། མི་གིས་བཟོས་བཞག་ཡ་དཀའ་ངལ་ཡིན་དུས་ཙང་མི་གིས་ཕར་སེལ་དགོས་ཀྱི་ཡོད་རེད། མེད་པ་བཟོ་དགོས་རེད། དེ་བཟོ་བ་ལ་འཛམ་བུ་གླིང་ནང་ལ་མི་ད་དུང་ཕྱུར་7ཟེར་གྱི་ཡོད་རེད། དེ་ཚང་མ་གིས་མཉམ་རུབ་བྱས་ནས་སེལ་དགོས་ཡ་གི་གནད་འགག་ཅིག་ཆགས་དུས་དེ་སེལ་བ་ལ་སྡིངས་ཆ་མཉམ་རུབ་ཀྱིས་སེལ་ཡ་གི་སྡིངས་ཆ་དེ་ཡོད་ན་མེད་ན་དེ་འགྲོ་བ་མིའི་རིན་ཐང་དེ་གོང་དུ་བཏང་དེ་དེ་དགོངས་པ་ཅིག་རེད། ག་རེ་ཟེར་ཆོས་ཁས་ལེན་དང་མ་ལེན་པ་ཚང་མ་ལ་ཡ་འགྲོ་བ་མིའི་རིན་ཐང་བྱམས་པ་དང་བརྩེ་བ་དང་སྙིང་རྗེ་ལྷག་བསམ་བཟོད་པ་ད་དེ་ང་ཚོ་གི་ཕོངས་པ་ཡིན་པ་སོང་ཙང་དེ་གི་ཐོག་ནས་འཛམ་བུ་གླིང་ནང་ལ་མི་བསད་ཁྲག་སྦྱོར་ཡོང་གི་ཡོད་རེད། དེ་གི་ཐོག་ནས་ཁོར་ཡུག་གི་དཀའ་ངལ་ཡོང་གི་ཡོད་རེད། ད་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཅིག་ད་གནད་འགག་ཆེན་པོ་ཞེ་པོ་ཅིག་ང་རང་གཅིག་ག་རེ་མཐོང་གི་འདུག་ཟེར་ན། སྐྱབས་མགོན་རིན་པོ་ཆེ་གོ་རིམ་བཞག་སྟངས་ཅིག་ཡོད་རེད། ཐུགས་བསྐྱེད་དམ་བཅའ་གསུམ་དེ། དེ་ང་ཚོ་བོད་པ་ང་རང་ཚོ་བོད་པ་ཚོ་ཡིན་པ་ཡིན་ན་ཡང་དངོས་གནས་དྲང་གནས་དེ་ངེས་པར་དུ་མཁྱེན་དགོས་ཡ་ཅིག་གོ་རིམ་དེ་ང་གོ་རིམ་དེ་ད་ཕལ་ཆེར་ནས་ང་ཚོ་ནང་ཕྱི་དང་ནང་ཆོས་ནང་ལོགས་ལ་ཡ་གོ་རིམ་ངེས་པ་གྲངས་ངེས་པ་ཟེར་ནས་གྲངས་འདྲེན་བཤད་དུས་ཙམ་པ་ལ་གོ་རིམ་ངེས་པ་དེ་དཔེ་གལ་ཆེན་པོ་ཟེར་བ། ད་གོ་རིམ་དང་པོ་དེ་ག་རེ་བཞག་ཡོད་ཟེར་ན། འགྲོ་བ་མིའི་རིན་ཐང་དེ་གོང་དུ་གཏང་དགོས་པ་དེ་རེད། མ་གཏོགས་བོད་པའི་གི་གནད་དོན་དེ་དང་པོ་བཞག་ཡོད་མ་རེད། དེ་གི་གཞུག་གུ་གཉིས་པ་དེ་ཆོས་ལུགས་མཐུན་སྒྲིལ་དེ་གོང་དུ་གཏང་དགོས་པ། གཞི་ནས་བོད་པའི་གནད་དོན་ཟེར་ན་མ་གཏོགས་བོད་པའི་ཆོས་དང་རིག་གཞུང་ད་སྤྱིར་བཏང་དེ། ད་དེང་སང་འཛམ་བུ་གླིང་ནང་ལ་དཀའ་ངལ་འཛམ་བུ་གླིང་ནང་ཡིན་པ་ཡིན་ན་འདྲ། དེ་ནས་ནང་པ་ཁྱིམ་ཚང་གཅིག་ཡིན་པ་ཡིན་ན་འདྲ། དེ་གོ་རིམ་དེ་འཁྲུག་བྱས་ནས་དེ་ནས་དཀའ་ངལ་ཞེ་པོ་ཅིག་ཡོང་གི་འདུག་བ། ཐུགས་རྗེ་ཆེ་དགེ་བཤེས་ལགས། ད་དུས་ཚོད་ད་ག་རྫོགས་སོང་། ལགས་སོ། ནི་སྐུ་འཁོར་རྣམ་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས། ང་ཚོས་གོང་དུ་བཅར་འདྲི་ཞུ་ས་དེ་ནི་ཅེཀ་སྤྱི་མཐུན་རྒྱལ་ཁབ་ནང་ཡོད་པའི་བོད་ཁང་གི་གསར་འཛུགས་ཐོག་ལ་འགན་བཞེས་གཙོ་བོ་གནང་བཞིན་པ་དགེ་བཤེས་ཡེ་ཤེས་དགའ་བ་ལགས་རེད། དགེ་བཤེས་ལགས་དེ་གོང་ལ་ཡང་ང་ཚོའི་རྒྱལ་ས་ཝ་ཤིང་ཊོན་ནང་ཕེབས་པའི་སྐབས་སུ་ང་ཚོས་དགེ་བཤེས་ལགས་བཅར་འདྲི་ཞུས་པ་ཅིག་ཡིན། ཅིག་ད་རིང་གི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། གཟའ་འཁོར་རྗེས་མའི་གཟའ་ལྷག་པ་ཉིན་གྱི་ང་ཚོའི་ཀུན་གླེང་ལས་རིམ་གྱི་ནང་བཞུགས་སྒར་རྡ་རམ་ས་ལར་ཡོད་པའི་བོད་ཕྲུག་ཁྱིམ་སྡེའི་ད་ལྟའི་གནས་སྟངས་དང་མ་འོངས་པར་གདོང་ལེན་བྱེད་དགོས་དོན་གང་ཡོད་མིན་སོགས་ཀྱི་ཐོག་ལ་བཅར་འདྲི་ཞུས་པ་ཞིག་རྒྱང་སྲིང་ཞུ་བ་ཡིན། ད་རིང་གི་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་། གཟའ་འཁོར་རྗེས་མའི་ལས་རིམ་འདི་ཚོ་གཟིགས་རྒྱུ་དང་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་ཆེ།